བྱ་ཊར་ཀི་འདི་ཚོ་ནི་ཕོ་བྲང་དཀར་པོར་འབྱོར་ཡོད་ལ། ཁོང་ཚོའི་སྐོར་གསར་འགྱུར་འགོད་མཁན་གྱི་གསར་འགོད་པ་ཡང་མང་པོ་འབྱོར་ཡོད་པ་རེད། བྱ་དེ་ཚོ་ནི་ཨ་མི་རི་ཀའི་Thanksgiving འམ་ཐུགས་རྗེ་ལེགས་འབུལ་ཉིན་མོའི་གསོལ་ཚིགས་ནས་སྲོག་ཐར་མཁན་རྣམས་རེད། བྱ་གཉིས་པོ་ནི་མི་ནི་སོ་ཊ་ནས་ཡིན་པ་དང་། གཅིག་གི་མིང་ལ་ལི་བར་ཊི་དང་གཉིས་པ་དེའི་མིང་ལ་བེལ་བཏགས་ཡོད་པ་རེད་འདུག། These birds have བྱ་གཉིས་པོ་ལ་རང་དབང་གི་དྲིལ་བརྡ་གཏོང་བ་ཟེར་བའི་ཚིག་ལ་གོ་བ་གསར་པ་རྙེད་ཡོད་རྒྱུ་རེད། ཐུགས་རྗེ་ལེགས་འབུལ་གྱི་བདུན་ཕྲག་གི་རིང་ལ་ཨ་མི་རི་ཀའི་སྲིད་འཛིན་གྱི་བྱ་ཚེ་ཐར་གཏོང་རྒྱུ་ནི་ཕྱི་ལོ་1980 གྱ་གྲངས་ནས་བཟུང་སྲོལ་རྒྱུན་ཆགས་ཡོད་པ་དང་། ད་དུང་ཕོ་བྲང་དཀར་པོར་ཨ་རིའི་མངའ་སྡེ་འདྲ་མིན་ནས་བྱ་ཊར་ཀིའི་ཞལ་འདེབས་ཕུལ་རྒྱུ་ནི་ལོ་ངོ་76་རིང་གི་ལོ་རྒྱུས་ཡོད་པ་རེད། And I want you to know I wasn't there in the first one. ཞལ་འདེབས་ཐེངས་དང་པོ་ཐོབ་དུས་རང་ཉིད་ཕོ་བྲང་དཀར་པོར་མེད་པ་ངས་ཁྱེད་ཚོར་བཤད་འདོད་ཡོད། ལོ་འདིའི་ཐུགས་རྗེ་ལེགས་འབུལ་གྱི་བདུན་ཕྲག་རིང་སྲིད་འཛིན་ཇོ་བྷའི་ཌེན་རང་ལོ་81་ཕེབས་པའི་འཁྲུངས་སྐར་འཁེལ་ཡོད་པ་རེད། I hereby pardon Liberty and Bell. ངས་ལི་བར་ཊི་དང་བེལ་གཉིས་ཚེ་ཐར་གཏོང་རྒྱུ་གསལ་བསྒྲགས་བྱེད་ཀྱི་ཡོད། སྤྱི་ཟླ་10་པའི་ནང་ལ་སྲིད་འཛིན་བྷའི་ཌེན་གྱིས་ཨ་མི་རི་ཀའི་གྲོང་གསེབ་ས་ཆར་སྐོར་སྐྱོད་གནང་པ་དང་སྦྲགས། ཞིང་པ་རྣམས་ཀྱི་ཆེད་དུ་ཨ་རིའི་དངུལ་ཐེར་འབུམ་5་མ་རྩ་བཙུགས་རྒྱུ་གསལ་བསྒྲགས་གནང་ཡོད་པ་རེད། Since we're making restoring hope. ནང་མི་སོ་སོས་བཟུང་པའི་ཞིང་ས་རྣམས་རྒྱུན་འཛིན་བྱེད་འདོད་ཡོད་པའི་ཕྲུ་གུ་ཚོར་རྩིས་སྤྲད་ཐུབ་ཆེད་ང་ཚོས་རེ་བ་དང་གོ་སྐབས་གསར་པ་བསྐྱར་གསོ་བྱེད་ཀྱི་ཡོད། Stay and make a living on the farm. ཚེ་ཐར་བཏང་ཚར་བའི་བྱ་ལི་བར་ཊི་དང་བེལ་གཉིས་པོ་མི་ནི་སོ་ཊའི་གཙུག་ལག་སློབ་གྲྭའི་སོ་ནམ་ཞིང་ལས་ལྷན་ཁང་དུ་ཚེ་ཁང་ལ་སྡོད་རྒྱུ་ཡིན་པ་རེད། ཁེ་རོ་ལིན་པི་སུ་ཊི་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།